ད་འདི་སྐབས་དུ་ད་ནི་ང་ཚོ་ག་རེ་རེད། དོགས་གཅོད་དེ་བྱས། ད་དེ་སྒང་ལ་ཡ། སྔ་མ་ང་དེ་ག་རེ་རེད། འདུལ་བ་སྤང་ལྟུང་འཛིན་གྲྭ་སྐབས་དུ་ལ། ཨ་ནི་ང་ཚོ་དེ་འདུལ་བ་དམ་བཅའ་ཡོང་གི་རེད་བ། དེ་འདྲ་ཡོང་དུས་སྒང་ལ་ང་ཚོ་སོ་སོ་སོ་གི་རྟགས་གསལ་མུ་བཞི་རེ་རེ་ཙམ་བཏང་གི་རེད། དེ་དུས་ངེད་ཀྱི་མུ་བཞི་ཟེར་རྟགས་གསལ་བཏང་ཡ་འདི་རེད། བྱས་ཙང་ངས་འདི་2000་གི་ལོ་གི་ཕྱི་ཟླ་5་པའི་ཏ་རིག་10་ཡིན་ས་རེད། ཕྱི་ཟླ་5་པའི་ཏ་རིག་10་མིན་འགྲོ། ཨ་ནི་རྒན། ཨ་ནི་ང་ཚོ་རྒན་རིན་པོ་ཆེ་རྒན་བསྟན་པ་ཆོས་འཕེལ་རྒན་གྱིས་རྟགས་གསལ་བཟོ་ཡ་འདི་རེད། དེ་འདི་སོ་སོ་སོ་གི་མུ་བཞི་རེ་རེ་ཙམ་མི་ཚེ་ཆུང་ཆུང་རེ་རྟགས་གསལ་བཏང་གི་རེད། ང་ཚོ་དེ་དུས་ལོ་སོས་འདྲ་བྱས་ན། ད་དུས་སང་མུ་བཞི་ཆེན་པོ་ཙམ་རྟགས་གསལ་བཏང་གི་འདུག་བ། ཡག་པོ་ཡོད་རེད། ཡིན་ནའི་སོ་སོ་སོ་ཡང་མུ་བཞི་ཆུང་ཆུང་རེ་བཟོ་གི་ཡོད་ན། མུ་བཞི་བཟོ་སྟངས་དང་ཚང་མ་གོམས་འདྲིས་ཐེབས་ཡོང་གི་རེད། སོ་སོ་འགན་ལེན་ནས་བཟོ་དགོས་ཀྱི་རེད། ད་ལྟ་ང་ཚོ་འདི་ལ་ཡ། བྱས་ན་ཉེ་དུ་མི་དགེ། ཉེ་དུ་མ་ཡིན་པའི་ཡན་ལག་རྒུད་པའི་ལྟུང་བ་26་ལ་ཁྱབ་སོང་བ། ད་འདིའི་སྐབས་འདི་མུ་བཞི་བྲིས་པ་ཡིན་ན་ད་འདི་རེད་འདི། འཁྲུན་ཆོད་པ་དང་ལེན་པ་དང་། དེ་ཡང་ཉེས་དམིགས་ཁྱབ་པ་ལུང་ལས་ཟེར་བ་དེ་ན། ཉེས་དམིགས་ཁྱབ་པ་ལུང་ལས། འཁྲུན་ཆོད་པ་དང་ལེན་པ་དང་ཞེས་པ་ནས། བསྟན་བཅོས་ལས་ལྔ་མདོར་བསྡུས་བཅས། ཉེར་དྲུག་ལའོ་ཞེས་པའི་བར་གྱིས་རེད་བ། ད་མུ་བཞི་རྡོག་ཆུང་ཆུང་ཞིག་བཟོ་བ་ཡིན་ན་འདི་ཁ་ཐོག་ཅི་ནས་ལྟུང་བ་26་ཡོད། ལྟུང་བ་དེ་དག་པོ་དེ་ལ་ནི་ག་རེ། ཡིད་དཔྱོད་དང་དངོས་གཞི། ཚུལ་ཁྲིམས་མངོན་སུམ་ལྟར་གྱིས་བསྐྱངས་ན། ད་ངས་འདི་ནང་ལ་ག་ཚད་འདུག་ཡིད་དཔྱོད་དང་དངོས་གཞི་ཚུལ་ཁྲིམས་མངོན་སུམ་ལྟར་གྱིས་བསྐྱངས་ན། ཕལ་ཆེར་285་ཡིན་པ་ཡོད་དྲན་སོང་། 285་ཡོད། གཞི་དེ་མིན་འགྲོ། 285་ཡོད་ཀྱི། ད་འདི་འཁྲུག་ཏུ་ཡིན་པ་ཧ་གོ་མ་སོང་། ཧ་གོ་ཚེ་ཡག་པོ་མཐོང་གི་མི་འདུག་ད་མི་འབྲལ་སྡོམ་པའི་ཚན་པ་བདུན་དང་བརྒྱད་གཉིས་ཀྱི་འདུག་ད་དྲན་གྱི་མི་འདུག་ལྟུང་བ་ད་འདི་བྱས། ལྟུང་བ་འདི་དག་གི་ནི་ཡིད་དཔྱོད་གྲངས་མང་ལ་དངོས་གཞི་གྲངས་ཉུང་བ། དེ་ལས་ལྡོག་པ། གྲངས་ཉུང་གང་མིན་དུ་བྱེད་པ་ལ་མུ་བཞི། མུ་བཞི་པོ་དེ་དག་ལ་ཡང་སྤང་ལྟུང་30་བྱས། མ་ཤེས་པ་90་བྱས། སོར་བཤགས་བཞི་བྱས། རྣམས་ཀྱི་གི་ནི་ཚན་པ་སོ་སོ་གི་ནང་དུ་ལྟུང་བ་གཉིས་རེ་ཡོད་པ་གྲངས་མཉམ་པ་མ་ཡིན་མི་མཉམ་པ་མ་ཡིན་པའི་ཕྱིར། རེད་སོང་། འོ་ད་སུ་དང་ཡང་དེར་ད་མུ་བཞི་བྲིས་ཡོད་དེ། ད་འདི་ན་ང་ཚོས་མུ་བཞི་བརྩིས་པ་ཡིན་འདི་ག་རེ་བརྩི་དགོས་རེད་ཟེར་བྱས་ན། འཁྲུན་ཆོད་པ་དང་ལེན་པ་ནི་ཞེས་པ་ནི། ད་ནི་ག་རེ་ལབ་སོང་། བསྟན་བཅོས་ལས་ལྔ་མདོར་བསྡུས་བཅས་26་ལའོ་ཞེས་པའི་བར་གྱི་ད་ལྟུང་བ་26་ཡོད་རེད་བ། ལྟུང་བ་26་རྣམས་ད་26་མདོར་བསྡུས་བྱ་བ་གཅིག་དེ་ལ་ཁོ་མི་ཟེར་གི་དངོས་གཞི་ཡིད་དཔྱོད་བརྩི་ཡ་ཁྱད་མི་འདུག་བ། ད་བརྩི་གཞི་ཡོད་མཁན་དེ་ལ་ག་ཚོད་འདུག 25་ཡོད་རེད། དངོས་གཞི་ཡིད་དཔྱོད་བརྩི་ཡ་གི་25་ཡོད་རེད་བ། ཨ་ལས་25་གི་ནང་ལོགས་ལ་ཡ། ང་ཚོ་དེ་བསམ་བཏང་པ་ཡིན་ན། སྤང་ལྟུང་བཅུ་ཚན་དང་པོ་ནང་ལ་ག་ཚོད་འདུག་དེར་ད་གིན་དེ་རིང་ང་ཚོ་འདི། མུ་བཞི་པོ་དེ་དག་ལ་ཡང་སྤང་ལྟུང་30་དང་མ་ཤེས་པ་90་དང་སོར་བཤགས་བཞི་དང་རྣམས་ཀྱི་ཚན་པ་སོ་སོ་གི་ནང་དུ་ལ་ཡང་ལྟུང་བ་གཉིས་རེ་ཡོད་པ་གཅིག་པ་རེད་དམ་མ་རེད། ཟེར་ཡོང་དུས་ད་ང་ཚོ་ཡ་འདི་མ་བསམ་བཏང་པ་ཡིན་ན། སྤང་ལྟུང་30་ནང་ལ་ཡང་སྤང་ལྟུང་བཅུ་ཚན་དང་པོ་ནང་ལ་ག་ཚོད་འདུག་འཁྲུན་ཆོད་པ་དང་ལེན་པ་དང་སློང་དང་སློང་རིགས་ཡིན་པ། འཁྲུན་ཆོད་པ་དང་ལེན་པ་དང་སློང་དང་ག་ས་སློང་དང་སྟོད་གཡོགས་སྨད་གཡོགས་བཅས་རིགས་དང་སོ་སོར་ཟེར་བའི་ཁ་ཐོག་ལ་ག་རེ་རེད། བཅུ་ཚན་དང་པོ་རེད་བ། བཅུ་ཚན་དང་པོ་ལ་ག་ཚོད་འདུག་དྲུག་རེད་མ་ཟད། འཁྲུན་ཆོད་པ་དང་ལེན་པ་དང་སློང་དང་སྟོད་གཡོགས་སྨད་གཡོགས་བཅས་བཞི་རེད་ཚར་སོང་། རིགས་དང་སོ་སོར་དྲུག་ཨ་རེད་འདུག་ཨོ་དེ་རེད་དེ། བཅུ་ཚན་དང་པོ་ནང་ལ་ག་ཚོད་འདུག་དྲུག་ཅིག་ད་བྱས་ན་ད་གིན་ང་ཚོ་བཅུ་ཚན་དང་པོ་ནང་ལ་དྲུག་ཡིན་ན་ད་གིན་ང་ཚོ་འཁྲུན་ཆོད་བར་ད་གིན་ང་ཚོ་དེ་རེད། ད་འཁྲུན་ཆོད་ད་ལྟ་བརྩི་རྒྱུ་རེད་བ། ང་ཚོ་དངོས་གཞི་ཡིད་དཔྱོད་བརྩི་རྒྱུ་རེད་བ། ཚོགས་ཆོས་ཀློག་རྒྱུ་རེད་བ། ལྟུང་བ་དངོས་གཞི་སླེབས་རྒྱུ་ཡིན་པ། དེ་ན་དངོས་གཞི་ག་ཚོད་རེད། ཡིད་དཔྱོད་ད་དེ་ལ་རྟིང་དཔྱོད་དང་བཅས་པ་ཡོད་རེད་བ། ད་ད་ག་ནང་བཞིན་སློང་སློང་རིགས་གཉིས་བྱས། སྤང་ལྟུང་ན་སོ་སོ་སྤང་ལྟུང་བྱས། དེ་བར་དུ་བཅུ་ཚན་དང་པོ་གིས་བསྡུས་པའི་གི་ལྟུང་བ་དྲུག་བྱས། ད་བཅུ་ཚན་གཉིས་པ་གིས་བསྡུས་པའི་ལྟུང་བ་ག་ཚོད་འདུག་སྨོན་འཇུག་དང་། དངོས་ཚན། ཉེས་མཚུངས་གསུམ་དེ་རེད་འདུག་ཨ། རེད་བ། ཡ་བཅུ་ཚན་བར་པ་བཅུ་དང་ཡ། སེམས་པས་མ་བྱས་འཆབ་ཉིད་དང་། ཁྲོ་དང་ཐོབ་གང་བླང་དང་ནི། ཁྲོ་བ་དང་ནི་སེམས་དངོས་ལེན། དངོས་ཚན་གཅིག་དང་ཉེས་མཚུངས་གསུམ་ཟེར་དུས་ག་ལ། སེམས་པས་ག་རེ་ཟེར། སེམས་པས་མ་བྱས་འཆབ་ཉིད་དང་ཟེར་དུས་སེམས་པས་འདུག་ཨ། ཨ་ནི་ཁྲོ་དང་ཐོབ་གང་བླང་དང་ནི། ཁྲོ་བ་དང་ནི་སེམས་དངོས་ལེན། དངོས་ཚན། ཉེས་མཚུངས་ཟེར་གཉིས་ཨ་འདུག་ག་ཚོད་རེད་ཟེར། གསུམ་རེད་ཨ་སོང་། བཅུ་ཚན་བར་པ་ནང་ལ་ག་ཚོད་འདུག་གསུམ་བྱས། ད་བཅུ་ཚན་གསུམ་པ་བཅུ་དང་ཡ། ལྷུང་བཟེད་གཉིས་དང་ཐད་ཀ་གཉིས། བྱིན་ལེན་སྟོན་ཟླ་ཐ་ཆུང་དང་། མགུ་མ་པ་དང་རིག་བྱེད་དང་། སྔོམ་པ་དང་ནི་སོར་འཇུག་གསུམ་ཟེར་དུས་ག་ལ་ཡ། ལྷུང་བཟེད་གཅིག་ཐག་མཐའ་འཇུག་གཉིས་གཅིག་ག་ཚོད་འདུག་གསུམ་འདུག་བ། འོ་ད་དེ་རེད། ད་འདི་ནས་བ། འདི་ད་ང་ཚོ་མ་ཤེས་པ་ནང་ལ་ཡོང་གི་མ་རེད། ད་ངས་འདི་འབྲི་བཞག་མཁན་ནང་ལ་མ་ཤེས་པ་བཅུ་ཚན་གསུམ་པའི་གི་ནང་ལོགས་ལ་ཡ་ལྟུང་བ་ལྔ་བྱས། མ་ཤེས་པ་བཅུ་ཚན་བཞི་པའི་གི་ནང་ལོགས་ཀྱི་ནི་ལྟུང་བ་བཞི་བྱས། མ་ཤེས་པ་བཅུ་ཚན་ལྔ་པའི་ནང་ལ་ལྟུང་བ་གཅིག་བཅུ་ཚན་བརྒྱད་པའི་ནང་ལ་ལྟུང་བ་གཅིག་ད་སོར་བཤགས་གཉིས་ཡོད་རེད་བ། སོར་བཤགས་གཉིས་བྱས་ནས་འོ་ད་དེ་རེད་ད། ད་དེ་ནང་ལ་ཕར་ད་ལྟ་ང་ཚོ་ག་རེ་བརྩི་དགོས་རེད་ཟེར་ན་དངུལ་ཆུ་ཡུལ་ཆུ། དཔེར་ན་འཁྲུལ་འཇོག་ལ་བྱས་ན་ཨ་ནི་ཡུལ་ཆུ་ཡང་བདུན་དངུལ་ཆུ་ཡང་བདུན་ཡོང་གི་འདུག་ཨ་ནི་ལེན་པ་ལ་བྱས་ན་ཡང་ཡུལ་ཆུ་བརྒྱད་དང་དངུལ་ཆུ་ལྔ། ད་སློང་ལུང་རིགས་གཉིས་པོ་དེ་ལ་ཡུལ་ཆུ་དྲུག་དྲུག་དང་དངུལ་ཆུ་བཞི་བཞི། དེ་རེད། ད་ད་ག་ནང་བཞིན་སྤང་བླང་ལ་སོ་སོ་སྤང་བླང་གཉིས་དེ་ད་ག་རེད་བཞག་ཡུལ་ཆུ་བརྒྱད་བརྒྱད་དང་ཨ་ནི་ག་རེ་རེད། དངུལ་ཆུ་བཞི་བཞི་བྱས། ད་འདི་འདྲ་བརྩི་ཡ། རེད་སོང་ཨ། ཅེས་འདི་བརྩིས་ནས་ད་གིན་ང་ཚོ་ག་རེ་ལབ་འདུག་ཟེར་དུས། བྱས་ཙང་། དེ་དག་གི་ཡུལ་ཆུ་དང་དངུལ་ཆུའི་ཚུལ་ཁྲིམས་མངོན་སུམ་ལྟར་གྱི་ལྟུང་བ། བསྐྱངས་ན་ཡུལ་ཆུ་དང་ལྟུང་བ་མ་ལ་ཚུལ་ཁྲིམས་མངོན་སུམ་ལྟར་གྱི་ཡུལ་ཆུ་དང་དངུལ་ཆུ་བསྐྱངས་ན་ད་ག་ཚད་སླེབས་འགྲོ་གི་འདུག་ཟེར་ན། 285ཡིན་ན་གཅིག་ཡིན་པ་ཡོད་དྲན་སོང་ད། འོ་ན་དེ་གཅིག་ཡོང་གི་འདུག་བ། དེ་དག་གི་མི་འདྲ་སྡོམ་པའི་ཚད་མ་བདུན་ཡིན་ན་བརྒྱད་ཡིན་ན་གཅིག་གཅིག་ད་ལྟུང་བ་དེ་དག་གི་ཡུལ་ཆུའི་གྲངས་མང་ལ་དངུལ་ཆུའི་གྲངས་ཉུང་བ། རེད་སོང་། ད་ཡུལ་ཆུ་དང་དངུལ་ཆུ་གཉིས་འདུག་སེ་གྲངས་མང་ཉུང་བརྩི་ཡོང་གི་འདུག་ཡུལ་ཆུའི་གྲངས་མང་ལ་དངུལ་ཆུའི་གྲངས་ཉུང་བ། ཡང་ཁ་ཤས་ལ་ནི་ག་རེ་རེད། ཡུལ་ཆུའི་གྲངས་མང་ལ་དངུལ་ཆུའི་གྲངས་ཉུང་བསྡད་མཁན། བྱས་ན་མུ་སྔ་མ་མུ་ཕྱི་མ་བརྩི་དགོས་རེད། ཡུལ་ཆུ་དང་དངུལ་ཆུ་གཉིས་ཀ་གྲངས་མཉམ་མཁན། ཧ་གོ་སོང་། གྲངས་མ་མཉམ་མཁན། འོ་ན་འདུག་སེ། དཔེར་ན་སྦྱོར་བཅུ་ལ་མ་རེད་སྦྱོར་བཅུ་རེད་དེ་ད། དཔེར་ན་མཐའ་དཔྱད་ལ་བྱེད་ཀྱི་ཡིན་ན་དེ་རེད་བཞག་མཐའ་དཔྱད་ལ་བྱེད་ན་ཡུལ་ཆུ་དང་དངུལ་ཆུ་གཉིས་ཀ་དྲུག་དྲུག་རེད་དོ། འོ་ན་འདུག་སེ། ད་ཡང་། དཔེར་ན། དངུལ་ཆུའི་གྲངས་མང་མཁན་ཡུལ་ཆུའི་གྲངས་ཉུང་མཁན་དེ་སྦྱོར་བཅུ་དེ་རེད་དོ། ད་གཞན་མང་ཆེ་ནང་ལོགས་ལ་ཡང་ཡུལ་ཆུའི་གྲངས་མང་འདུག་གི། འོ་ད་ལྟ་ཡུལ་ཆུ་དང་དངུལ་ཆུ་གཉིས་ཀ་གྲངས་མཉམ་དེ་ངས་འཁྲུལ་འཇོག་དེ་ཡིན་ན་ཡང་ཡུལ་ཆུ་དང་དངུལ་ཆུ་གཉིས་ཀ་གྲངས་མཉམ་པ་རེད་འགྲོ། རེད་སོང་ཨ། འོ་ད་ཅི་འདི་གར་ད་ན་ང་ཚོ་ག་ལ་སོང་། ཡུལ་ཆུའི་གྲངས་མང་ལ་དངུལ་ཆུའི་གྲངས་ཉུང་དེ་ལས་ལྡོག་པ་གྲངས་མཉམ་གང་མིང་དུ་བྱས་པ་ལ་མུ་བཞི། མུ་བཞི་པོ་དེ་དག་ལ་ཡང་ཕྱིར་ལྟུང་བ་30་རྣམས་སྤང་ལྟུང་30་དང་། བར་ཆད་པ་90་དང་སོར་བཤགས་བཞི་དང་ཨ་ནི་རྣམ་འབྱེད་ཀྱི་ཚད་མ་སོ་སོ་གི་ནང་ལོགས་ལ་ཡང་ལྟུང་བ་གཉིས་རེ་གཉིས་ད་གིན་ང་ཚོ་བརྩི་ཡ་ཡི་གྲངས་མཉམ་གི་རེད་གྲངས་མཉམ་གི་མ་རེད། རེད་སོང་། ད་འདི་ནང་ལ་ཡང་ངས་ད་ལྟ་སྟོང་རྒྱ་ཤེས་ན་ཡུལ་ཆུའི་གྲངས་མང་བ་ག་ཚད་འདུག་20་ཐམ་པ་འདུག་བ། དངུལ་ཆུའི་གྲངས་ཉུང་བ་གཅིག་ཡོང་གི་འདུག་བ། གྲངས་མཉམ་གསུམ་ཡོང་གི་འདུག་བ། གང་མིང་དེ་ལ་གསུམ་ཡོང་གི་འདུག་གྲངས་མཉམ་གཉིས་རེད་པས། གྲངས་མཉམ་གཉིས། གང་མིང་གསུམ། རེད་སོང་། ང་ཚོ་མི་གཅིག་གིས་བརྩི་རྒྱུ་རེད་ད་འདི། སོ་སོ་རྒན་ཚང་ཁྲིད། དེ་ནས་ང་སྤོ་བ་དེ་དུས་སྤང་ལྟུང་འཛིན་གྲྭ་ཁ་ཐུག་རེད་བ། སྤང་ལྟུང་འཛིན་གྲྭ་ཁ་ཐུག་རེད། ཨ་ནི་འདི་ཁ་ཐུག་ལ་མུ་བཞི་དེ་བཟོ། དེ་དུས་ངས་བྲིས་བཞག་ངེས་རེད་འདི། འོ་འདི་ཡིན་ན་ད་ཚོད་ཆུང་ཆུང་བཏང་ཡ་རེད་གི་འདུག་བ། ཡ། ད་ག་རེ་འགྲོ་སོང་ང་ཚོ། འདི་ཁ་ཐུག་ལ་མུ་བཞི་ཅིག་བརྩི་སོང་ཨ། འདི་ཡ་ད་འགྲིག་པ་ཅིག་ད། ད་དོགས་གཅོད་དེ་ཡ་ད་གི་བྱས་ཚར་བ་ཅིག་ད་ག་རེ་དེ་ལས་ད་ག་བ་སླེབས་སོང་། ད་དེ་ན་ཉེ་དུ་དང་ཉེ་དུ་མ་ཡིན་པ་ཡན་ལག་གི་ཁྱད་པར་ཅིག་འདུག་བ། ད་གིན་ང་ཚོ་ཚོགས་ཁྲོད་ག་བ་སླེབས་སོང་། ཚོགས་ཁྲོད་ཡན་ལག་གི་ཁྱད་པར་ག་སླེབས་ཏེ་ཡན་ལག་གི་དོན་སླེབས་ཏེ་ཡོད། ཡན་ལག་གི་དོན་ག་བ་འདུག་ཚོགས་ཁྲོད། ཚོགས་ཁྲོད་དེ་གི་ག་བ་འགྲོ་སོང་། 79་ནང་སླེབས་ཟེར་རེད། 79་རེད་དེ། ཡན་ལག་གི་དོན་ནི་ཉེ་དུ་མ་ཡིན་པའོ་ཟེར་འདུག་བ་འདི། ཡན་ལག་གི་དོན་དག་འདུག་མཐོང་སོང་ཡང་79། དོན་ནི་ཉེ་དུ་མ་ཡིན་པའོ། དེ་ལས་གཞུང་ལས་བདུན་ཅུའི་མཚམས་སུ་གསུངས་ཀྱང་ཟེར་འདུག་ཕྱི་ཡི་ལོངས་སྤྱོད་དང་འབྲེལ་བའི་སྐབས་སུ་གཞུང་ནས་གསུངས་པ་དེ་ཡིན་ལ། ནང་སེམས་ཅན་ལ་ཆགས་པ་རྒྱུན་གཅོད་ཀྱི་དགག་བྱ་སྤྱོད་པ་རྣམས་ཀྱི་སྐབས་སུ་ནི་ཡུལ་དེ་ན་ངོ་མཚར་བའི་ཡུལ་དུ་མི་བྱེད་པ་ཡན་ལག་ཡིན་ཏེ། དགག་བྱ་ཡི་གནད་ཀྱིས་ཤེས་སོ་གསུང་གི་འདུག་འདི། ད་འདི་མ་གདོང་ལོག་ནི་ད་ག་རེ་འདི། ད་ཡིན་ཉེ་དུ་མ་ཡིན་པའི་ཡན་ལག་ཟེར་ཡ་གི་བྱས་ན་ཡན་ལག་གི་ངོ་བོ་ག་རེ་ཟེར་ཉེ་དུ་མ་ཡིན་པའི་ཡན་ལག་དགོས་ཀྱི་རེད་ཟེར་གི་རེད་བ། འོ་ན་ཉེ་དུ་མ་ཡིན་པའི་ཡན་ལག་ཀུན་ད་གིན་ང་ཚོས་ལབ་པ་ནི་ཉེ་དུ་དང་ཉེ་དུ་མ་ཡིན་པ་གི་མཚམས་དེ་ག་བ་རེ་བཞག་གི་རེད་ཟེར་ན། ཡ། ག་རེ་ལབ་སོང་ཡ། ད་གདོང་མ་ལོག་དང་ཕྱི་ནང་དབྱེ་བའི་ཕ་མ་ཡི་བདུན་ཅུའི་ཕན་ན་ཡུལ་དུས་དང་ཕྲིན་སོགས་ངོ་མཚར་ཡུལ་མེད་པའོ། འདི། ད་ནི་ཚིག་འགྲེལ་དེ་རེད་ཨ་ནི་དེ། ཡན་ལག་གི་དོན་ག་ལ་ཟེར་ཉེ་དུ་མ་ཡིན་པའི་ཡན་ལག་དགོས་ཀྱི་རེད། ཉེ་དུ་དང་ཉེ་དུ་མ་ཡིན་པ་ཟེར་ཡ་དེ་ག་འདྲ་ཞིག་བརྩི་གི་རེད་ཟེར་ན། གཞུང་གི་ནང་ལོགས་ལ་ཡ་ད་70་ཚུན་ཆད་70་གི་ད་ང་ཚོས་མཚམས་སུ་བརྩི་དགོས་རེད་གསུངས་ཀྱང་ད་ཕྱི་ཡི་ལོངས་སྤྱོད་དང་འབྲེལ་བ་དང་ནང་གི་སེམས་ཅན་ལ་ཆགས་པ་རྒྱུན་གཅོད་ཀྱི་ཕྱི་ནང་དབྱེ་བའི་ས་འདུག་ཕྱི་ནང་དབྱེ་བའི་ཕ་མ་ཡི་70་ཕན་ནང་ཡུལ་དུས་ལྟར་ཕྲིན་སོགས་ངོ་མཚར་ཡུལ་མེད་པའོ་ས་འདུག་འོ། ག་རེ་ཟེར་སོང་ཟེར་ན། ལོངས་སྤྱོད་དང་འབྲེལ་བའི་སྐབས་སུ་གཞུང་ནས་གསུངས་པ་ལྟར་ཡིན་ལ་ནང་སེམས་ཅན་ལ་ཆགས་པ་ད་ད་གིན་ཀློག་ཚར་སོང་། ཡུལ་དེ་ངོ་མཚར་བའི་ཡུལ་དུ་མི་བྱེད་པའི་ཡན་ལག་ཡིན་ཏེ་ཟེར་ན། དགག་བྱ་ག་རེ་རེད་ཟེར་ན། ཁྱབ་པ་འབྱུང་འགྱུར་གྱི་དགག་བྱ་དེ་རེད་བ། འདུག་སེ། ཨ་ད་དེ་རེད་ཤག་ད་དོན་དཔྱོད་བརྩི་དུས་ག་ལ་དོན་དག་ང་ཚོ་ཚོགས་སྒྲུབ་ཀྱི་ད་གི་ལུང་ག་བ་འདུག་ཚོགས་སྒྲུབ་ཀྱི་ལུང་དེ་གི་དོན་དག་མར་སྡོམ་བརྒྱབ་ནས་གསུངས་ཡོད། ད་ལྟ་འདིར་འདུག་རྒན་གྱིས་ནི་ནོར་གསུངས་ཡོད་དུས། ཉེ་དུ་བརྩི་ཚུལ་དེ་ལ་ཡང་གཉིས་བཞག་ནས་རང་གི་ཕ་མ་གཉིས་ནས་ཡར་བརྩིས་པའི་གི་དོན་དཔྱོད། ཧ་གོ་སོང་། ཚུན་ཆད་ཀྱི་ཅི་ན། དོན་དཔྱོད་འཕེན་རྣམས་ཡུལ་དེ་ལྟར་ས་རེད། དོན་དཔྱོད་འཕེན་རྣམས་ཟེར་དུས་ག་ལ་ཡང་རང་གི་ཕ་མ་ནས་ཡར་བརྩིས་པའི་གི་དོན་དཔྱོད་ཚུན་ཆད་དང་། ཡང་དོན་དཔྱོད་བརྩི་ཚུལ་དེ་ལ་ཡང་ཕ་ཡི་ཕ་ནས་ཡར་བདུན་དང་། ཡང་ཕ་ཡི་མ་ནས་ཡར་བདུན། ཕ་དང་འབྲེལ་བ། སོ་སོ་གི་པ་ཕ་གི་པ་ཕ་ནས་ཡར་བརྩིས་པའི་གི་མི་རབས་བདུན་བྱས། སོ་སོ་གི་པ་ཕ་གི་ཨ་མ་ནས་ཡར་བརྩིས་པའི་གི་མི་རབས་བདུན་བྱས། དོན་དཔྱོད་ཚུན་ཆད་ལ་ཡང་ག་རེ་ཉེ་དུ་བརྩི་གི་འདུག་བ། ང་ཚོ་རིགས་ཟེར་ཉེ་བ་ཚང་རུ་ས་ཡི་ཅི་རོ། ད་ཡང་ཕ་ཡི་ཐོག་ནས་གཅིག་བྱས། ཕ་ཡི་ཐོག་ལ་བརྩི་སྟངས་གཉིས་ཡོང་གི་འདུག་བ། མ་ལ་བྱས་པ་ཡིན་ན་སོ་སོ་གི་མ་གི་མ་ནས་ཡར་བརྩིས་པའི་གི་དོན་དཔྱོད་རེད་བ། དེ་རྗེས་མ་གི་ཕ་ནས་ཡར་བརྩིས་པའི་གི་དོན་དཔྱོད་བྱས། འོ་ན་དེ་རྗེས་དེ་མ་དང་འབྲེལ་བའི་གི་དོན་དཔྱོད་གཉིས། འོ་ན་དེ་ག་ལ་སོང་། ཡར་བདུན་དེ་མ་དང་འབྲེལ་བའི་དེ་ལྟར་བརྩི་བ་ཡིན་ལ། གཉིས་པ་ནི་ག་ལ་སོང་། ཡུལ་དུས་དེ་ལ་ཡང་ངོ་ཚ་ཡུལ་དུ་བརྩི་བ་དེ་ལ་ཉེ་དུ། དེ་རེད་བ། ད་ངོ་ཚ་ཡུལ་དུ་བརྩི་མཁན་དེ་ལ་ག་རེ་ཆགས་སོང་། ཉེ་དུ། ངོ་ཚ་ཡུལ་དུ་མི་བརྩི་མཁན་དེ་ལ་ཉེ་དུ་མ་ཡིན་པ། བརྩི་ཚུལ་གཉིས་ཡིན་དགོས་འདུག་བ། འོ་ན་འདུག་སེ་བྱས། གཉིས་ལས་ལབ་ན་ལུང་། ཕྱི་ལོངས་སྤྱོད་དང་འབྲེལ་བའི་ཁྱབ་པ་འབྱུང་འགྱུར་དགག་བྱ་བདེན་པ། དཔེར་ན་སློང་རྒྱུ་སོགས་ཀྱི་ཡུལ་ལ་ཡང་ཉེ་དུ་མ་ཡིན་པ་ཞེས་པ་གཞུང་ལས་གསུངས་པ་དེར་དོན་དཔྱོད་དུ་མ་གཏོགས་པ་ལ་འཇུག་ཅིང་ཞེ་ན། ནང་སེམས་ཅན་ལ་ཁྱབ་པ་འབྱུང་འགྱུར་གྱི་དགག་བྱ་བདེན་པ། དཔེར་ན་འཁྲུལ་འཇུག་དང་ལེན་པ་དང་འདུམ་འགྲིག་ལྟ་བུ་ལ་ཡང་ཡུལ་ཉེ་དུ་མ་ཡིན་པ་ཞེས་པའི་ཡུལ་དུས་དེ་ན་ངོ་ཚའི་ཡུལ་མ་ཡིན་པ་ལ་བརྩི་བར་གསུངས་པ་ལྟར་རོ། དེར་ཐལ། རེད་སོང་། ཕྲེང་སོགས་ངོ་ཚ་ཡུལ་མེད་པའོ་ཟེར། དེ་དག་ལས་ལྡོག་སེལ་བ་དེ་ཟེར་དུས་ག་རེ་ད། ད་ཉེ་དུ་མ་ཡིན་པའི་ཡན་ལག་ང་ཉེ་དུ་གསུངས་པ་ཡིན། ཉེ་དུ་ག་ཉེ་དུ་མ་ཡིན་པའི་ཡན་ལག་དགུ་རེད་བ། ལྟུང་བ་26་པོ་དེ་ལ། ད་ཉེ་དུ་གསུངས་པ་ཡིན་ན་ག་ལ་སོང་། ལྟུང་བ་དངོས་གཞི་ཡོད་མ་རེད། དེ་དག་གི་སེལ་བ་དེ་རེད་བ། ད་གིན་ང་ཚོ་ལུང་ནི་ག་རེ་རེད་སོང་། ཡན་ལག་གི་ཁྱབ་པ། ངོ་བོ། སེལ་བ་དེ་ཡིན་པ་སེལ་བ། དེ་དག་ལས་ལྡོག་སོང་ན་ག་རེ་བྱས་སོང་། སེལ་བ་རེད། ད་དེ་ལ་ཡང་བརྩི་སྟངས་དེ་ལ་ཡང་ད་ལྟ་ང་ཚོ་དངོས་ཚན་མྱུར་རྫོགས་སློང་རྫས་མདོ་གནས་ས་དང་ཉེ་བཞི་པོ་དེ་ལ་ཡང་ཉེ་དུ་ལ་བརྩི་ཚུལ་ཚོགས་སྒྲུབ་ཤེས་པར་བྱ་ས་འདུག་ད་གིན་ཚོགས་སྒྲུབ་ཡང་འདི་ལ་ཡང་འདི་གནད་འགག་གཅིག་མགོ་ཚོས་དགོས་འདུག་ཤོག་གྲངས་80་ཐམ་པ། ཚོགས་སྒྲུབ། ད་དེ་མ་ཀློག་བཞིན་འགྲོ། 80་གི་ཡིག་འབྲུ་གཉིས་པ་ཀློག་བཞིན་འགྲོ། གསུམ་པ་ཡན་ལག་གི་སེལ་བ་ནི། ངོ་བོ་འགྲུབ་ཚར་སོང་ང་། ཁྱབ་པ་འགྲུབ་ཚར་སོང་ང་། ཡན་ལག་དེ་ལས་ལྡོག་པ་ཡིན་ན་ག་རེ། ཉེ་དུ་མ་ཡིན་པ་དགོས་པ་ལས་ཉེ་དུ་སོང་བ་ཡིན་ན་ག་རེ་ཆགས་སོང་། དངོས་གཞི་ཡོད་མ་རེད་བ། གོས་སློང་བ་ལ་སོགས་པའི་ཕྱི་ཡི་ལོངས་སྤྱོད་དང་འབྲེལ་བ་རྣམས་ཀྱི་སྐབས་སུ་ནི་དོན་དཔྱོད་ཀྱི་ཁོངས་སུ་གཏོགས་པ་དེ་སེལ་བ་ཡིན་ལ། འཁྲུལ་འཇུག་ལ་སོགས་པ་ལས་ནང་སེམས་ཅན་ལ་ཁྱབ་པ་འབྱུང་འགྱུར་གྱི་དགག་བྱ་ཆོད་པ་རྣམས་ཀྱི་སྐབས་སུ་ནི་མ་དང་སྲིང་མོ་ལྟ་བུའི་ཡུལ་དུས་དེ་ན་ངོ་ཚའི་ཡུལ་དུ་བྱེད་པ་དེ་སེལ་བ་ཡིན་ནོ། ད་གང་ཡིན་ད་དེ་ན་ངོ་ཚའི་ཡུལ་མ་ཡིན་པ་ཡན་ལག་ཅིག་དགོས་ཀྱི་རེད་བ། འདུག་སེ། ད་བཞི་པ། སེལ་བ་ཅི་འགྱུར་ལ་ད་ག་རེ་ཆགས་ཀྱི་རེད་ད། ཉེ་དུ་མ་ཡིན་པའི་ཡན་ལག་རེ་གསུང་དགོས་ས་དེ་ལ་ཉེ་དུ་གསུངས་པ་ཡིན་ན། ད་གང་ཅི་ངོ་ཚའི་ཡུལ་མ་ཡིན་པའི་ཡན་ལག་དགོས་ག་རེ། ངོ་ཚའི་ཡུལ་མ་ཡིན་པའི་ཡན་ལག་དགོས་དགོས་རེད་བ། ད་ངོ་ཚའི་ཡུལ་དུ་ཆགས་པ་ཡུལ་དུ་སོང་བ་ཡིན་ན། ལྟུང་བ་ག་རེ་ཆགས་ཀྱི་རེད། ཅི་འགྱུར་རོ་ཟེར་ད་དེ་རེད་ད། ད་20་པོ་ཚང་མ་ལ་ནང་མེད་མ་རེད། ད་འདི་ལ་ཡང་ཁྱབ་པ་ཕྱིར་ཟེར་ན་འདི་ད་གིན་ང་ཚོ་ག་ལ་སོང་། དེ་དག་ལས་ལྡོག་སེལ་བ་དེ་དངོས་ཚན་མྱུར་རྫོགས་སློང་རྫས་སུ་མདོ་གནས་ས་ཞེས་ཉེ་དུ་ལ་བརྩི་ཚུལ་ཚོགས་སྒྲུབ་ཤེས་པར་བྱ་ཟེར་ཏེ་ཅི་འགྱུར་འགྲོ་ཚུལ་བརྗོད་རོགས་བ། ད་ག་འདྲ་རེད་ཟེར་འདི་རེད་དེ། སེལ་བ་ཅི་འགྱུར་དེ་ལ་གཉིས་ལས་ཅི་འགྱུར་དངོས་དང་རྩོད་པ་སྤོང་བ་གཉིས་རེད་འདུག་ཅི་འགྱུར་དངོས་ག་རེ་རེད་བཞག་ཟེར་ན། དངོས་ཚན་དང་མྱུར་རྫོགས་གཉིས་དང་སློང་རྫས་ཚོལ་བ་མདོ་གནས་ས་བ་བཞི་པོ་དེ་ལ། ཡུལ་ཉེ་དུ་ཡིན་ན། རང་རང་གི་ཉེས་བྱས་སོ་ལབ་ཀྱི་འདུག་ཨོ་འདུག་ཟེར། བཞི་པོ་དེ་དག་ལས་གཞན་པའི་ཉེ་དུ་མ་ཡིན་པ་ཡན་ལག་དགོས་པ་རྣམས་སུ་རྣམས་ཀྱི་སྐབས་སུ། ཡུལ་ཉེ་དུ་ལ་ཉེ་དུ་འདུ་ཤེས་ཏེ་ཞུགས་པ་ཡིན་ན་ལྟུང་བ་མེད་དེ། ཨོ་འདི། ཞེས་ལྟུང་བ་26་གི་ནང་ལོགས་ལ་ཉེ་དུ་ཡན་ལག་གི་ཉེ་དུ་མ་ཡིན་པའི་ཡན་ལག་དགོས་པའི་ལྟུང་བ་26་ནང་ལོགས་ལ་ཡ། ལྟུང་བ་བཞི་པོ་དེ་ལ་ཉེ་དུ་གསུངས་པ་ཡིན་ན་ལྟུང་བ་མེད་པ་རེད་མི་འདུག་བ། ག་རེ་ཆགས་ཀྱི་འདུག་ཉེས་བྱས་ཀྱི། དེ་ལས་གཞན་པའི་གི་ལྟུང་བ་དེ་ཚོ་ལ། ཉེ་དུ་སླེབས་པ་ཡིན་ན་ག་རེ་ཆགས་སོང་། ལྟུང་མེད་རེད་དེ་བྱས། ཉེ་དུ་ལ་ད་དེ་ཚོ་ལ་ག་རེ། ད་གིན་དངོས་ཚན་མྱུར་རྫོགས་སློང་རྫས་ཚོལ་མདོ་གནས་ས་བ་བཞི་པོ་དེ་ལ་ཡང་ཉེས་བྱས་འགྲོ་སྟངས་ག་རེ་རེད། ལྷག་མ་དེ་ལ་ཉེས་བྱས་མི་འགྲོ་རྒྱུ་མཚན་ག་རེ། ལྷག་མ་ག་ཚོད་ཡོད་རེད། 26་ནང་ལ་བཞི་པ་བཏོན་ན། 22་པ་དེ་ལ་ལྟུང་བ་མེད་སྟངས་ག་རེ་རེད། བཞི་པོ་དེ་ལ་ལྟུང་བ་ཡོད་རྒྱུ་མཚན་ག་རེ་རེད་ཟེར་ད་ནི་མ་སླེབས་ཀྱི་འདུག་འདི། ཉེ་དུ་ལས་ནི། ད་ད་གིན་བཅས་དང་སློང་རྫས་གཉིས་མ་གཏོགས་པ་ལ་ཉེས་པ་མེད་དོ་ཞེས་གསུངས་ས་འདུག་བཅས་དང་སློང་ད་གིན་ང་ཚོ་ག་རེ་རེད། བཅས་དང་སློང་རྫས། དངོས་ཚན་དེ་བཅས་དེ་རེད་བ། དཔྱད་བཏང་ཡ་དེ་རེད་བ། དཔྱད་ཁ་བཏང་ཡ། ཉེས་ཚོགས་དེ་ད་ཉེས་ཚོགས་བྱེད་ཡ་དེ་རེད་བ། ལྷུང་བཟེད་འཚོལ་བ་ཞེས་དང་། དཔྱད་དང་ལྷུང་བཟེད་འཚོལ་བ་གཉིས་མ་གཏོགས་པ་ལ་ཉེས་པ་མེད་དོ་ཞེས་གསུངས་སོ། ད་དོགས་གཅོད་བྱེད་འོང་ཞེས། ལྟུང་བ་མེད་དེ་ག་རེ་ཟེར། ཉན་ཐོས་ལས་ནི་དཔྱད་དང་ལྷུང་བཟེད་གཉིས་མ་གཏོགས་པ་ལ་ཉེས་པ་མེད་དོ། ཟེར་འདུག་བྱས་ཙང་དཔྱད་དང་ལྷུང་བཟེད་གཉིས་མ་གཏོགས་པ་ལ་ཉེས་པ།